ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། དེ་ལྟ་བུའི་གཉོམ་ཆུང་ནུས་མེད་ཅི་ནུས་སྐབས་དེར་བཙས་མ་ཐག་པའི་བྱིས་པ་ཞིག་གི་ངོས་ནས་ང་ཚོའི་བྱ་བ་དང་པོ་དེ་ནི་མ་ཡི་ནུ་མ་ནུ་རྒྱུ་དེ་ཡིན། མ་ཡི་འོ་མས་ང་ཚོ་གསོ་སྐྱོང་བྱས་པ་དང་། ང་ཚོར་སྟོབས་ཤུགས་བྱིན། ལྷག་པར་དུ་མི་རྣམས་ལོ་ན་ཆུང་དུས་གཞན་ལ་བརྟེན་པའི་དུས་ཡུན་ནི་དམིགས་བསལ་རིང་པོ་ཡིན། ཉེས་ཅན་པ་སྡུག་ཤོས་ཐེ་བའི་ང་ཚོ་ཚང་མས་དུས་སྐབས་དེ་བརྒྱུད་ཡོད། གཞན་གྱི་བྱམས་སྐྱོང་མེད་ན། ང་ཚོ་ཚང་མ་ཉིན་ཞིག་ལུས་བསྡད་ཡོད་ཀྱི་མ་རེད། ང་ཚོའི་འགོ་སྟོད་ཀྱི་འཚར་ལོངས་སྐབས། དེ་ལྟར་མི་གཞན་གྱི་རོགས་སྐྱོར་དགོས་མཁོ་ཆེན་པོ་ཡོད་པ་ལ་བརྟེན་ནས་བརྩེ་བའི་ཕྱོགས་སུ་རང་བཞིན་གྱིས་བློ་ཁ་ཕྱོགས་པ་ནི་ང་ཚོའི་ལུས་པོ་གྲུབ་སྟངས་ཀྱི་ཆ་ཤས་ཤིག་ཡིན། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།